བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་ངའི་སྤོ་བོ། ད་དེ་རིང་། དེ་རིང་། ད་དེ་རིང་དེ་སླེབས། ལ་ད་ལ་ད་ལ་ད། སླེབས་མ་ཐུབ། སླེབས་མ་ཐུབ། སྐད་བཤད་ཚར་ནས་སྐད་གཉིས་ཀ། ཁོ་རང་གཉིས་དེ་སྤོ་བོ་སྙེ་མ་བཀྲུས་པའི་ག་ཟིན། བཀྲུས་པའི་ག་ཟིན། བཀྲུས་པའི་ག་ཟིན། ཀམ་ནི། ཀམ་ནི་31། རེད། ཉི་མ་31། 31། སྙེ་མ་ཨེ་འདྲ་རེད། ཉི་མ་འདི་རེད། ཉི་མ་ཀམ་ནི་ཡོད་མ་རེད། ཉི་མ་བོ་ར་འདི་རེད། འདི་བི་ཀཱས་ག་ཡ། བི་ཀཱས་ཇི་ར། དེ་འོ་དེ་ནང་ལོགས་ནམ་བར་རེད་གི་ར། ཨོ་ནམ་བར་ར། ཉི་མ་སེག་ཊར་ར། རེད་རེད། སེག་ཊར་ར། རེད། ཡིན་ཟིན་སྙེ་མ་ཅང་། གླ་ཆ་མེད་འདི་ཡོད་མ་རེད། སྒོར་མོ་གཅིག་དང་ཨ་ཏྲ་ན། སྒོར་མོ་གཅིག་དང་ཨ་ཏྲ་ན། སྙེ་མ་དམག་མི་ལ། སྤོ་བོ་སྐབས་ལ། སྤོ་བོ་ལོ་ག་ཚོད་བསྟན་ཐོན་རེད་དམག་མི། སུ་མིང་པུལ་འགྲོ་འདོད་དྲག་ཟེར་ད་ཏོག་ཏོག། འདི། ག་དེ་སི་ཏོག་ནས་འདུག་ར། ད་ད་ད་སུ་མིང་པུལ་འགྲོ་ད་ད་ཨེ་འདྲ་བྱ། སྤོ་བོ་ལ་པེན་ཤན་རག་གོ་རེད། 3000་ལ་མ་རེད། 30000། 30000། མ་རེད་མ་རེད། 3000། 30000། 3000། 3000། པེན་ཤན་ད་ལྟ། པེན་ཤན་ཡོད་མ་རེད་ཁོ་ལ། པེན་ཤན་ཡོད་མ་རེད། པེན་ཤན་གང་ཡོད། ལོ་10་གི་དེ་མི་འདུག། ལམ་སང་། ཨ་ལེ་འོ། ལམ་སང་ཡོད་མ་རེད། ཁས་མ་རེད། གཞུང་གི་ད་ལྟ་ཁོ་རང་ཚོ་དམག་མི་གི་སྒོར་མོ་3000། སྔོན་མ་1500་གཅིག་དེ་གི་འདུག་ཨ། སྔོན་མ་2000་ཡོད་ཟེར། དེ་ལ་3000་བཟོས་ཟེར། ད་3000་འདྲ་པོ་རེད་ཟེར། ད་4500་ཆགས་ཀྱི་རེད་ལབ་དགོས་རེད། ད་ད་ག་ལེ་ལ་ཕར་འགྲོ་རེད། ད་ད་ད། དཔེ་ཟེར་ད་ཐུང་མ་འདུག། ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་དེ་རིང་བི་ལོག་དེ་མོན་གྷོ་ནས་རེད། མོན་གྷོ་ནས་སི་ཊར་ཊི། ད་སྐོར་ར་རྒྱབ་བསྡད་བ། སྐོར་ར་རྒྱག་པ་འགྲོ་ཡ་དགོན་པ་ལ། དགོན་པ་སྐོར་ར་ཞིག་རྒྱབ་པ་འགྲོ་ཡ་དེ། སྤོ་བོ་སྤོ་བོ་གསུང་རབ་ཁྱེར། རྨོ་མོ་དང་། རྨོ་མོ་རྒྱུག་པ་བཙུགས་འགྲོ་དུས། རྣམ་སྲས། འགྲོ་ཁབ་ཏུ་འགྲོ་ཨེ་འདྲ་ཅེ་ག་མར་ད་དེ། ད་དེ་སྐོར་ར་ལ་འགྲོ་ཨེ་ཚང་མ། ཕྱག་འཚལ་འདུག་ད་དེ་ང་ཚང་མ་སྐོར་ར་འགྲོ་འདོད་རེད་ད། ཨ་ལེ། ད་དེ་ངོ་མ་ཀ་ཅག་རེད། ཨོའི་ཝིལ་ཅེར་ཅིག་དང་ཧ་བ་ག་མི་ཡི་འགྲོ་ས་མེད། དོ་རོག་ཀོ་རོག་ཀེམ་མཐུན་པ་ཕོ་གསར་ཅིག་བཟོས་རེད། ཨ་ལེ་ཡག་པོ་དཔེ་ཕན་ཐོགས་པོ་འདུག་དེ་ཡོད་ན་ཕན་ཐོགས་རེད། སྐོར་ར་ཡག་ཡག་དང་། ཕ་ཡུལ་གཅིག་པ་མང་པོ་འདུག་ད་དེ་ང་ཚོ་ག་བ་སླེབས་འདུག་དེ་ལས་བ་ནུ་རི་ལ། འགྲོ་སྤོ་བོ་འགྲོ། ག་ལེ་ག་ལེ་འགྲོ། སྤོ་བོ་འགྲོ་ཨ། ཝའོ། ག་འདྲ་ཡག་པོ་འགྲོ་འདུག་སྤོ་བོ། འོ་དེ་རྒྱུག་ག་ལེ་ག་ལེ་འགྲོ། ག་ལེ་ག་ལེ། བྲེལ་བ་མེད་རེད་ད། སླེབས་འགྲོ་གི་རེད་ད་ང་ཚོ། སྐོར་ར་ཐེབས་འགྲོ། ག་ལེ་ག་ལེ་འགྲོ་ཨ་སྤོ་བོ། ག་ལེ་ག་ལེ་འགྲོ་ཨ་རྣམ་སྲས། ཝའོ་ཆི་ད་ད། ཨོ་ཡིན་ན་འཛུལ་ཡ་མེད་རེད་ད། ཡིན་ན་འདི་ཡོད་རེད་ད། སྦལ་པ། སྦལ་པ་རེད་སྦལ་པ། ཟ་མ་མ་ཤེས། ཨོ་ཡ། ཝའོ། ལམ་སེང་འགྲོ། འགྲོ་འགྲོ་འགྲོ། འགྲོ་ད། འགྲོ་ད། སྦལ་པ་སུ་རྒྱབ་ཀྱི་རེད་ད་བིག་ཟེར་ནས། སྦལ་པ་བིག། ཨོ། སྦལ་པ་བིག། སྦལ་པ་བིག། ཧི་ཡ་ད་དེ་མེ་ཏོག་ཀ་ལར་ག་འདྲ་སྙིང་རྗེ་ཀ་ལར་བཏང་ཤག་ཁྱེད་འགྲོ། ཝེ་ཝེ་ཝེ་སྨྱོན་པ་ཡིན་ན་ཁྱོད། ཐང་ཐང་ཡིན་ནས། སྨྱོན་པ་རོ་ཅི་འདུག་ག་དེ། པར་ཞིག་རྒྱབ་སྟོན་ད། ཝའོ་ཁྱོད་མཛེས་འདུག་ག་ནི་གཞན་པ་སི་ཊའིལ། ཝའོ་དེ་གཞན་པ། ཝའོ་ཝའོ། སྨྱོན་པ་འགྲོ་དེ། པར་ཞིག་སུ། ཨེ་ན་ཅི་ཐང་དུ། ཨེ་ཅི་ཐུ། ཨོ་ཨེ་ན་སང་དང་སར་ཐུ། ཡོད་ཆེན་པོ་འདུག་འདི་ཡོད་འདི་ནི་ལྟ་ཡ་མི་འདུག་འདི། ཨེ་འཛུལ་གི་ན། སང་དང་ས་ཆེ་ལོས། གང་ཟ་ཡང་། མ་མ། པོ་པོ་ག་ཨ་པ་ག་དེ་ཤོག་འོ་ནི། ཨམ་སེ་ཨ་མ་ལ་བི་ཌིའོ་རྒྱབ་པ། རྒྱབ་ནས། ཀ། ཕི་སི་ད། ག་འདྲ་བྱེད་ག་ཨི་ཀམ་ཕི་ད། ཨོ་ཁེ་ཨོ་ཁེ། ལག་པ་ཡི་ཀ་ཞུ་པུ་ར། ད་སྐོར་ར་གང་ཚང་ལ་ཤེས་འཁྲབ། ཝའོ། རེད་དེ་ཁྱེད་ད་གྱོང་གོ་ར་མི་འདུག་ཨ་ནག་རོང་། ད་འགྲིག་མ་ཟད། ཡ་ང་པར་ཞིག་རྒྱབ་ད། ང་བི་ཌིའོ་ཞིག་རྒྱོབ་ད་ཚོ། ང་བི་ཌིའོ་རྒྱོབ་ད་ཟེར་རི། ཡ། ལག་པ་གི་མ་བཀག་ད་ལག་པ་གི་ལག་པ་བཀག་སོང་། ཨོ། ད་དེ་འོ་དེ་ནི་བར་དེ་ཨ་མ་ཡ་བ། ག་རེ་བྱེད་དགོས་རེད་བསམ་འདུག་གི་རེད་འདུག་ལག་པ་མ་བཀག་ལག་པ་མ་ཅི། ལག་པ་བཀག་སྲིད་དོ། ད་ཡང་ཉང་སྟ་ད་དེ་ཕའི་ཏམ་བུ་ལ་བརྩིས་འདུག་ཏམ་བུ་ལ་ད་ག་ལེ། ད་འདི་རེད་ཀེམ་བདུན་པ། ཀེམ་བདུན་པ་ཨ་ཁུ། གང་ཞིག་ཐོབ་ཡ་མི་འདུག་ར། འདི་771་དང་7་ལའིན་ན་ད་79 79་གཉིས་འདུག་ར། ད་མོན་གྷོ་ཏམ་བུ་ལ་ཨོར་ག་ནའི་ཛར་དེ་ཁྱེད་ཀར་གུ་ལ་ག་རེ། ག་འདྲ་ག་འདྲ་རེད། Post office དང་པར་སལ་ཞིག་བཏང་ག་སླེབས། Post system དང་། དེ་དེ་ཅ་ལག་བཏང་ཡ་རེད། ད་དེ་ཨན་ཇི་ལི་དང་ནི་ཀིས་པག་ལེན་པ། ད་དེ་ང་འདི་ཀོམ་པི་ལེག་སི་འདི་ཀེ་ཧྥེ་དེ་ནང་སླེབས་པ། འདི་ནང་ལ་དེ་ཀོ་རི་ཡན་ཁ་ལག་ཚང་མ་ཁྱེའུ་འདུག་དེ། བི་བིམ་བབ་ལ་300་རེད། བིཕ་ཀིམ་བབ། ཝེཇ་ཀིམ་བབ། ཝེཇ་ཀིམ་བབ་ཅིག་ཟ་ར་བི་བིམ་བབ་ཅིག་ཟ། བཏུང་ཡ་ཡིན་པ་དེ། མོ་ཧི་ཏོ་ཅིག་བཏུང་མོ་ཧི་ཏོ། མོ་ཧི་ཏོ་བཏུང་ག། ཀིམ་བབ་ཟ་ར། རེ་མེན་ད་ཟ་གོ་མ། རེ་མེན་ད་ནང་ལ་ཁྱེར་བཟོ་གོ་ར། ཟེར་ན། ཟེར་པ་དེ། གལ་ཏེ་སླེབས་ན་ངའི་ལག་པ་ནག་རོག་ནག་རོག་ཏོག་ཙེ། དཀའ་བོ་ཅི་ཡང་མཐོང་མི་འདུག་ངའི་ལག་པ་ད། ལག་པ་ཡོད་ལས་ཀ་མང་པོ་བྱས་ཡིན་པ་ང་། ད་དེ་དེ་རིང་རྨོ་མོ་ངེད་གཉིས་ཀ་ཀོ་རི་ཡན་ཟ་ག་ལ་ར་ཌེཊ། ཀོ་རི་ཡན་ཁ་ལག་ཌེཊ་ལ་སླེབས། ཀོ་རི་ཡན་ཌེཊ་ར། ངེད་རང་གཉིས་མ་ཤི་སུ་བྱེད་མེད་གཞན་པ། མེད་བ། ང་རང་གཉིས་མ་ཤི་མེད་བ། ང་གཉིས་མ་འདུག་མེད་རེད། ང་གཉིས་ངེད་དེར་ཆུ་བཟང་མོ་ཅིག་བཏུང་། ཨ་ནི་འདི་ག་རེ་རེད་དེ་མིང་ལ་ག་རེ། འདི་ཀིམ་བབ། ཀིམ་བབ། ཨོ་ཡ། ये क्या है दीदी? ये क्या है? गाजर, हल्दी। गाजर। हल्दी है, हल्दी का काम बहुत है। तुमको काम है तो पैसे मिलते हैं ना, हमको कौन देता है? नहीं, नहीं। हाँ। तो तुमको हल्दी मिलता है ना? हमको कहाँ मिलता है? हल्दी मिलेगा तुमको। कौन देगा हल्दी? ये तो हल्दी है ना। फिर कौन देगा? ये किसका है? अच्छे का। फिर कहाँ देगा ये? अच्छे का। नहीं देता है। हम लोग मांगेगा ना, मांगेगा तो भी इतना एक देगा। रा। सबको दे के खाने। ད་འདི་ག་འདྲ་བྱས་རེད། འདི་ག་འདྲ་བྱས། हमारा आदमी वो देने वाला नहीं। ཨ་ལས་མི་ཤི་ན་ཐ་སྐམ་ཡ་ར། तुम्हारा अम्मा वो देता है सबको। दे के खाता है वो। हम लोग नहीं देते, हम आएंगे पूरा। सबको। ये देखो, ये एक, दो, तीन, चार घर है ना, एक घर है। ར། བཟང་མོ། གཅིག་གཉིས་གསུམ་བཞི། एक घर का है ना। ད་ད། ད་ཁྱི་གི་ཁྱི་ཤི་སོང་། རེད། མི་ཅིག་སླེབས། མི་ཅིག་སླེབས། अम्मा नहीं आता है आजकल। अम्मा आएगा तो बिजी है बहुत। आजकल बहुत ही बिजी है अम्मा। अम्मा घर से बाहर नहीं निकलना है। अभी निकलने भी नहीं देगा। रा। ए, लड़की, लद्दाख का लड़की है। लड़की, नाम क्या है तुम्हारा? हाँ? ད་कैसे? नाम से है सो तो दा। नाम से। हमारे मकान जाएगा, आता है? आ जाओ। ओ। हम जाएगा, हाँ, तुम आके 5 बजे तक। ए, हम 5 बजे से पहले जाने वाला है। खाना खाए, फटका फट रहता है। हम फुल बिजी रा। फुल बिजी रा। टाइम पास का बात है लड़की। हाँ, फिर हम कहाँ जाएगा? आयो, अब जमींदार लोग गरीब बोलेगा तो। पैसा रात के खाने का भाई। हमारा काम है, बाबा, काम है बोलते। हाँ। काम नहीं दिया तो हो गया काम खत्म हमारा। क्या क्या भी मिंग करे। लक्ष्मी ताई। लक्ष्मी। लक्ष्मी है। लक्ष्मी मुंह बहादुर। लक्ष्मी मुंह बहादुर है। मुंह बहुत तेज है। सुपारी खाता है। बोलने का अगर मुंह भगवान दिया सो बात करने के लिए मुंह। नहीं, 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 खाने के लिए दिया है। खाने के लिए भी दिया, बात करने के लिए भी दिया है वो। नहीं, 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 नहीं। बात क्या गूंगा है तुम? नहीं, नहीं, कौन बोलता है? ऐसा बोले। हाथ दिखाना। ऐसा। हाथ दिखाना, हाथ कैसा येलो हो गया? हाँ। तो ठीक है। वो साबुन लगेगा तो जाता है, लाल होएगा। हाँ, मेहंदी जैसा। हाँ। तो फटता नहीं है हाथ? नहीं, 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 नहीं। अच्छा है। मुंह पे लगा लेता है कोई कोई। ऐसा पूरा। क्यों लगाएगा अम्मा मुंह पे? पूरा पूरा येलो हो जाएगा ना फिर तो। ར་ཡ། लगाता है। ཅེ་བཀྲུས་ན་དག་གི་ཡོད་ན། बाद में आने धोता है। लगाता है। नाइस होने के लिए लगाता है। अच्छा। ཡུ་ཊུབ་ལ། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་མུ་གེ་ཡུ་ཊུབ་ལ་ཤེར་སབ་སི་ཀ་རེབ་ཀོ་མེན་ཊ་སབ་སི་ཀ་རེབ། ཝའོ་འདི་ར་ལའིཀ་ཤེར་སབ་སི་ཀ་རེབ་ཀོ་མེན་ཊ། ཀོ་མེན་ཊ། ཨ་ནི་གང་མང་མང་ཡིན་ད། གང་མང་མང་གནང་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨོ་ཁེ་བའི། ཀེམ་བདུན་པ། ཤོག་ཨ་ཆི། ངོ་ཤེས་ས་རེད་ཟེར་ནམ་ཟེར་ད་ད། རབ་དགའ་རྨོ་མོ་ཐོབ་ཐུབ་བས། རྨོ་ཨ་མ་ཡོང་གི་ར་ཁྱོད་རང་འགྲོ་ད། རྨོ་མོ་བེ་འགྲོ། ཡ་རྨོ་མོ་ངུས། རབ་དགའ་རྨོ་མོ་ཐོབ་ཐུབ་བས། བའི་ཚེ་རེད། ཡ། ཡ་ད་དེ་མོན་གྷོ་ཀེམ་བདུན་པ། ད་འདི་རེད་ཀེམ་བདུན་པ་གོ། ཀེམ་བདུན་པ་ར། ཀེམ་བདུན་པ། རབ་དགའ། མོན་གྷོ་གི་གཞིས་ཆགས་ལ། དེ་སྟེ་ཁྱི་དེ་ཁྱི། ཁྱི་དེ་དྲི་མ་ནི་མི་འདུག་ཨ་ཕ་དེ། ང་ར་སི་ན་ཡ། མེད་ང་ར་སི་མ་མྱོང་མི་ཚེ་ནང་དཀོན་མཆོག་ཨ་མ་དཔེ་མེད། ཨ་ཅག་ལྷ་འཛོམས་ཀྱིས་སྔོན་མ་ང་ལ་ཆང་སྤྲད་ཟེར་ཡོད། ང་ར་སི་བཅུག་ཅི་ར་མ་མ། རེད་རེད། ད་ལྟ་མ་བླུགས་སྲིད་དོ། ད་ང་ད་དེ་སྣུམ་ཚིག་བཅུག་གི་རེད་བ་དེ་མ་བླུགས་སྲིད་ཚར། ཚ་ཚ་ཚ་འབུ་ཞེ་ནང་ཚ་ཞེ་དྲག་ཞག་ཚུན་ཚ་འབུ་ཁོ་རང་ཨོང་དོ་ནང་བ་དེ་སོག་རྒྱབ་ཤི་དེ། དེ། ཨོང་དོ་ནང་འཛུལ་ཆོག་ཨ་ཅག་ལྷ་འཛོམས་ཀྱི་ག་རེ་ཟ། ཨ་ཅག་ལྷ་འཛོམས་ལ་ཕྲུ་གུ་ག་ཚོད་ཊོ་ཊལ་ཁོ་ར་གསུམ། བཞི། བཞི་རེད། ལྔ་རེད་ལྔ། ལྔ་རེད། ཡ་མ་ཙེ་མ་ལ། ཨ་རེ་ད་སྐར་མ་ལྔ་ལྔ་ན་ཚར་ཐུབ་ཕར་ཐུབ། གསུམ་ཚེ་ཆོས་སྒྲོན། ཚེ་ཆོས་སྒྲོན། བསྟན་འཛིན་ཀུན་དགའ། དེ་སྲས་སྲུང་མ་དེ་སྲས་མདང་དགོང་ད་གི་དེ་ང་ཚོ་ཁ་ལག་ཟ་ཡིན་པ། མདང་དགོང་ཁ་ལག་ཞིམ་ལོས་བྱུང་ད་རིང་། ཡོད་ཞིམ་པོ། མོ་ད་ཀོ་རིན་ཁ་ལག་ཞིམ་པོ་རག་འདུག་ཁེ་འོ་འདུག་དེ་ཞིམ་པོ་ཏག་ཏག་འདུག་ཨ་ཅག་ལྷ་འཛོམས་དངོས་གནས་ཁོ་རང་བུ་མོ་ལག་ཤེས་འཇོན་པོ་ཀྱང་རྒྱབ་སྟོན་ཞིག་བུ་བུ་ག་ལ་བྱེད། བུ་དེ་ལ་ཡག་ག་ཡོད་ད། བུ་གང་བུ་ཕ་ཕྱི་ལོགས་ལ་ག་རེ་ཡོད་ག་རེ། བུ་ཕྱི་རྒྱལ་ལ་བཏང་ར་བུ་ཕྱི་རྒྱལ་ལ་བཏང་ཨ་མ་ལག་པ་ལ་ཕོན་ཉར་གི་མི་འདུག་ཡ་ཀན་ཇུས་ཕོན་ད་ཉར་གི་མ་རེད་མོ་ཕོན་བཏང་ཤེས་གོ་ར་མ་རེད་ཀན་ཇུས། ཁྱོད་བུ་བུ་ལེམ་དུ་བི་ཌིའོ་ཀོལ་བཙལ་ཡ་ད་ཡིན་ད་སྐྱིད་པོ་ད། ཅི་ཡོད་རེད་ག་ལ། བི་ཌིའོ་ཀོལ་བཙལ་ཤེས་ག་ལ་ཤེས་ཟེར། དེ་ལ་དྭགས་འདྲ་བོ་ཡིན་ད་མང་པོ་རེད་ན་ལ་ཅི་བཙལ་ཟེར། མོ་ཨེ་འདྲ་ཅི་བཙལ་ད་ལས། ཡ་དེ་ད་ག་འདྲ་ཡག་པོ་ལ། ད་དེ་རིང་དེ། ད་ང་ཚོ་འདྲེས་དེ་དེ་དེ། ད་དེ་འོ་ཅི། ད་དེ་ལ་དྭགས་བསྟན་ཡིན་ཟེར་ཡང་། ཡུ་ཊུབ་ན་བསྟན། ད་ཡུ་ཊུབ་མ་བཅུག་མ་ཚོར་ང་ཚོ་དེ། ཁོ་ཚོ་ནི། ག་རེ་ཚོར་ཡ། ཨ་ཚོ་ཨི་ཆི་ལོག་གོར་ལུག་འདུག་ཅི་དེ། ར་ལུག་མང་ལུག་ལེ་བར་ཀ་བེ་མར་དེ་ཤ་བ། པོ་པོ། ཚོང་ཁང་མ་ལིག་ད་དེ་ནི་400་400་ཆེ་ཤ་ཆ། 800་ངས་500་500་རེད། ལོ་ལོ་ཉིས་ཁྲི་དང་། 2750། གོང་ཡག་པོ་བྱོས། གོང་ལྕགས། གོང་ལྕགས་ཟེར་ཨ་དཔེ་མ་ཐུག་ཟེར་ར། ཅོ་ལག་འདུག་ད་པོ་པོ་ཅེས། ད་པོ་པོ་ཅེས་ཅེས་ཚར་རེད་ཅོ། པོ་པོ་ཅེས་ཅེས་ཚར་རེད་ཅོ་ལོ། ད་མོ་ཅེས། ཁ་ཚུམ་ད། མོ་ང་གཉིས་དང་པོ་ཅེས་ཡིན་པ། ཆུ་ཆུ་ཁོ་རང་ཆུ་ཆུ་ཁོ་རང་འདྲ་བོ་ག་བ་ཡོད་རེད། ད་མོན་གྷོ་ལ་ཁ་ལག་ཟ་ལེན་པ་ངས་ཚང་མ། དེ་ན་གེམ་གསུམ་པ་ལ། སྙིང་རྗེ་ས། ཐུག་མ་མི་འདུག་ད་དེ། སུབ་ག་ཅིག་གི་དེ་ལ་རེད་པ་ཡ་ཞིག་མི་འདུག་ད་དེ་སྙིང་རྗེ་ཨི་གི་ཟ་ཡ་རེད་རྣམ་སྲས་འདྲེ། 2000 years later. ཡོ་ད་དེ་མོན་གྷོ་ནས་སི་ཊར་ཊི་རེད་ད་བི་ལོག་ད་ཚེ་མཉམ་དུ་འགྲོ་རེད། ད་ཚེ་ག་པར་འགྲོ་རེད། འཆམ་འཆམ་འགྲོ་དེ་རེད། ཝའོ་འཆམ་འཆམ་ཁྲིད་ཡ་ས་མོན་གྷོ་ལ། ཁ་ཐུག་ལ་དང་པོ་ཝའིན་ཤོབ་ལ། མ་རེད། འདི་ནི་སྐོར་ར་རྒྱབ་ཡ་རེད་ད་ཝའིན་ཤོབ་ལ་འགྲོ་ལ་སྐོར་ར་རྒྱབ་ཡ་རེད། དེ་རིང་ལྷག་དཀར་རེད་འདུག་ཚང་མ་ལྷག་དཀར་བཟང་། འདི་རིང་མཉམ་དུ་བི་ཌིའོ་རྒྱག་ཡ་ད་ཁྱེད་ཚོ་མོན་གྷོ་ག་ཅེ་ལྷག་དཀར། ངས་སྟོན་གོ་ཁྱེད་ཚོ་ལྟ་ཡི་དེ་ཅི་ཡ། ཝའོ་ཧེ་བི་ཌ་རའི་ཝར་གྱི་ཁྲིད་འདུག་ཅེ། སྨན་ཁང་ཅིག་ལ་ཁྲིད་འདུག་ཅེ། ད་འདི་འགྲིག་གི་ནང་བླུགས་ད། ཨ་ལ། དེ་ཚ་བོ་རེད་ད་གཟུགས་པོ་བཟོ་ལྟ། ཨ་ཕ། ད་ལྟ་ངས་སྐད་སྙན་པོ་ཞིག་འདུག་ར། ཨུ་ཧུ་ཟེར་གི་དེ། ག་འདྲ་སྙིང་རྗེ་འདུག་ག་དེ། དེ་ངའི་ཧེ་བི་ཌ་རའི་ཝར་མཐོང་ད། མོད་རེད་ཁྱོད་ར། ཁ་ར་ད་ཁྱེད་ཚོ་ཁྱེད་ལ་པར་དེ་འདྲ་ཁྲམ་ཚ་བོ། བོང་ཆུ་གསུམ་ཁྱེད་འོར་མ་ས། ཞི་ཁྲ་འདིར་གོང་ཞི་ཁྲ་བ་རེད་ཞི་ཁྲ་བ། ཨོ་དེ། ཞི་ཁྲ་བ་རེད་འདི་ཡོད་རེད་ཨོ། ཨོ་ཡ། ཡ་ད། ད་སྨན་ཁང་ནས་ཐོན་འགྲོ་འོས། ད་སེ་ང་ལ་དེ་རིང་སྨན་ཁང་ནང་ཊུར་དང་པོ་ཁྱེར། འདི། འདི་པར་ད་གར་ལ་ད་ཕ་ནི་ནི་པུ་ལིས་ཏུ་ལ་ན་འདི་པར་ད་བྱོས་འགྲོ། ཨ་ལེ། རྐུ་མ་ལམ་ཁ་རེད། ད་ད་སེ་གི་རྐུ་མ་ལམ་ཁ་ནས་ཁྲིད་འགྲོ་འདུག་ང་། གང་ཞིག་ཧུ། ཨ་ན་ཡ་ན་པུ་རུ་གུ་ལམ། ད་ད་སེ་གི་ཁྲིད་འདུག་ད་ང་། ང་ལ་ན་ང་ལ་ན་ད་སེ། ཟེར་བ་ལ་ད་དེ་ད་སེ་ནི་གཟིགས་འགྲོ་ད་འདྲ་ཡོད་མ་ར། ང་སེམས་པ་ཆུང་ཆུང་ཡོད་ད་བས། ཨ་ཁུ་ཡོ། ད་ཕྱི་ལ་མི་སླེབས་རྒྱུ་ལ་ཡང་གཟིགས་ཐུག་ཏོག་ཧོ་རེད། དཀོན་མཆོག་དྲི་མ་ཁ་ཡོད་ར། ཕྱི་ལོགས་མི་ག་ཅི། ཕྱི་ལོགས་མི་ག་ལ་དྭགས་དྲི་མ་ཁ་ཡོད་ར། ང་ཚོ་ཁ་ཡོད་མ་རེད་ཨ། རེད། མུ་རི་མུ་རི་དྲི་མ་ཁ་ཁྱོད་ཚོ་ལ། དེ་ངས། མུ་རི་མུ་རི་རེད་མུར་མུ་རི་རེད་ག་རེ། མུར་མུ་རི། འོ་དེ་དྲི་མ། ད་སེ་གི་གཏམ་དུ་འདུག་ད། འདི་མོན་གྷོ་རྒྱབ་ལོགས་ལམ་ཁ་རེད། ཤོར་ཀ་ཊི་ལམ་ཁ། ཁོ་འདིར་ལས་དེ་ཁང་ས་ས་དེ། རབ་ད་དེ་འདི་ལ་ཁྱི་ཤ་ཟ་ག་ལེ་རེད་འདུག་ཨ་ད་སེ་གི་ང་། ཞིམ་པོ་འདུག་ཟ་ང་ཉི་མ་གཉིས་གྲོགས་པོ་མི་འདུག་འགྲོ་ཤག་ང་། མ་ཅི་བི་ཧེ། ཁོ་རང་ཤོ་ཏེ་ཏེ་ད། ཡ་ཅི་ཅི་ད། ད་ངའི་ཁ་ལག་ཟ་རོགས་འདིར་ད། འདི་ག་རེ། ག་རེ་པ་ཏར་འདི་ལབ་ཏི་རེད། འདི་བ་ཕྱུགས་ཚོ་ཟ་ཡ་རེད་བས། ང་ཚོ་ལ་དྭགས་ཡིན་ན། བ་ཕྱུགས་ཟ་ཡ་མ་རེད་ད་བས། ནི་པ་ཏར། ག་ཟ་ཡ་ར་ཤ་ཟ་ཡ་ན། ད་སེ་གི་བེད་ཁུག་ཀྱོག་དེ་ལ་ཁྱི་ར། ད་དེ་ད་སེ་གི་འབྲས་དང་ཤ་ཞིམ་པོ་ཟ་ས་ཅིག་སོ་དེ་ནི་ཁྱེར་ཅིག་ག་ར། དེ་འདིར་ད་ང་གཉིས་ཀ། སྙིང་རྗེ་བོ། ཟ་ཁང་སྦུག་ཆེ་ཡིན་ཟེར་ངོ་གདོང་གི་དཀོན་མཆོག་གསུམ། འདིར་ཟེར་ཐུབ་ཀྱི་འདི་ཨ་འདི་བས་འཇིང་ཏོག་འཇོག་འདུག་ད་འདི་ཀེམ་དྲུག་པར་འདུག་ག་ད་ ཟླ་ཤེལ་སྦག་སྦག་ཚོང་ཁང་ལ། དེ་ག་འདྲ་རེད། ཁ་ལག་ཟ་འགྲོ་རེད། དེ་ཞིག་ནས་ཞིག་ལ་ལོག་འགྲོ་རེད། ཨ་ནི་པེ་ཀིང་བྱེད་དགོས་རེད། པེ་ཀིང་བྱེད་དགོས་རེད། པེ་ཀིང་མང་པོ་བྱེད་དགོས་རེད། མང་པོ་ལོས་ཏོ། ད་དེ་ག་རི་གང་མང་གང་ཚེ་ལ་ཅག་ཅག་ཟིན་ཡོད་དོ། ལམ་ཀ་ཁུ་ཚོ་སྟོང་པ་ག་ཚོད་ལ་ཁ་པ་ཀི་མ་གོ་ད་ག་ཅོ་འོར་ད་མི་ཐུག་པའི་ལང་ཉིན་དོ་ཚ་ར། ད་རིང་ང་ལ་བིང་ཟ་ཁྲིད་སོ་ད་སིག་ཀེམ་ང་ལ་སྐད་གྲགས་ཚ་བོ་ཆེ། ཨའོ་ད་སི་པན་ཉུང་འདྲ་མི་འདྲ། ཉུང་འདྲ་ཤ། སི་པན་ཡང་མགྱོགས་པོ་འདུག་ང་སི་པན་མང་འདྲ་ཤ། དང་པོ་ང་སི་པན་མང་འདྲ། འགོ་ཚུགས་ཡིན་ད། གཞན་པ་ནམ་རྒྱུན་ཟ་གི་མེད་ད། ཁྱོད་ཚ་ཐོག་བྱས་ཅག་མ་ར་མ་ར། ཁྱོད་ལས་ནི་ཟ་འགོ་ཚུགས་ཡིན་པ། ང་ལས་ནི་ཟ་འགོ་ཚུགས་ཡིན་ཟེར། ད་ང་ལ་བིང་གེ་འོ་ང་རེད། ད་ང་དེ་དང་ད། དཀོན་མཆོག་མ་ལ་དང་ང་ཉལ་སྙིང་ཟུག་རྒྱག་ཡོད་དུས་ཁྱེད་རང་འདི་ལ་ར། ཁྱོད་ཟ་ལོ། ད་ཚེ་སླེབས་ནས། ད་ཚེ་མ་འགྲོ་མ་ཞེས་མོ་མཉམ་ནད་པ་བཟོས་འདུག་ག་སུ་པ་ཟེར། ལ་བིང་ཨིན་ཏྲ་ཞིམ་པོ་འདུག་ཀེམ་ང་འོ་ལ། ད་ལ་བིང་མདོག་ད་ག་འདྲ་ཞིམ་མདོག་འོ་དེ་འདྲ་ཏུབ་ལ་གོར་དོག་དོག་སི་པན་ཏག་ཏག་རེད་འདི་གམ། མདང་དགོང་ང་སི་པན་མང་པོ་ཟས་པ་ད་ཤོད་ཀྱི་མྱངས་བྱུང་། ངས་ང་ཚང་མ་ཁ་ལག་ཟ་ག་ལེན་པ་དེ་ལ། འདི་བཞག་ན་གར་ཐུ། ད་ཡང་ས། ཁྱེད་ས་ལེ་ཁྱེད་ས་ལེ་རོགས་པར་དུ། ཨ་ནི་ཡ་དེ་དེ། འདི་ཨ་ཕ་ཁྱེད་རང་ཡིན་ཟེར། འདི་ཨ་ཕ་ཁྱེད་རང་ཡིན་ཟེར། འདི་བཀྲ་ཤིས་ང་ཡིན་ཟེར། འདི་ཨ་ཅོ་ཁོ་རང་ཡིན་ཟེར། ད་ངས་འདི་ཟེར། ད་ང་ཚོ་དེ་ཁ་ལག་རབ་དཀར་ད་གན་ཇི་ཧ་བེ་ན། འདི་གན་ཇི་རེད། གཞན་པ། གན་ཇི་ལེབ་ཀྱི་ད་ང་ཁ་ལག་ལེབ་ཀྱི་ད་ངས་ཅིག་ཉ་ལེབ་ཀྱི་རེད་ཡེ་འདི་ར། ཨ་ལེ། ད་ཟས་དེ་ཚང་མ། ཉ་ཟ་ཡར་དུ་ད་ལི་ཏོག་པར་དུ་གང་། ད་དེ་གུ་རུབ་ཀོལ་བྱེད་དུས་སུ་ད་ད། ག་སྟོན་ད་སྟོན་ད་དུས་སུ་ད་ཀེམ་ར་ཚུར་ཁ་བསྒྱུར་ད། ད་དེ། ཕེ་མི་ལི་གུ་རུབ་ཀོལ། ཨོ་ཡ་འགྲིག་ཨོ་ཡ་འགྲིག་དེ་འགྲོ་ན་ཉ་ལེབ་སྟེ། ག་ཉི་ཉ་ག་དི་བི་དི་བི་དི་བི་ཁ་ཆུ་འཁོར་དེ། དེ་དེ། དི་བི་ཁ་ཆུ་འཁོར་དེ། དི་བི་ཁ་ལ་ཆུ། ཤོག་ཟེར་ཤོག་ཟེར་ཟ་ག་ལ། ཆེ་ཤོས་དེ་རེད། ང་དེ་ཟ། དེ་འདྲ་མ་དེ་རེད། དེ་ཟ་མ་དང་ལ་རང་ལ་ཉོ་ལབ་ཟ་ཕུར་བུ། ཁོ་རེད། ཁོ་དམག་མི་མོ་ཤིང་མི་འདྲ་གི། ང་ག་བ་ཤིང་རེད། ཁོང་ཚོ་ཡུ་ནིཊ་བེད་ལོག་ག་རེད། ཝེ། ཨི་སང་ནས། ཨི་སང་ནས། ག་རེ་ཡིན་ཁ་ལ་ཟོས་ཟོས་ཁྱེད་ཚོ། ཤི་བ་ཁ་ལ་རེད། ནམ་སེ་དེ་བྱ་ཤ་ཟ་གི་འདུག་ཨ་ཉ་ཟ་མ་རེད་ད། ཤ་གཉིས་མཉམ་ཟ་མ་རེད། སྔ་མ་ནི་ལེན། སྔ་མ་ལྐོག་ཟ་ཡིན་མགོ་ནི་ལྐོག་ད་འདི་འདུག་ཨ་ག་འདྲ་ཟ་གི་རེད་ལབ། མོམ་ཙམ་འདི། མའི་ཙུ་གུ་ཨིས་ཐེབས་ཤིང་། ཉི་མ། ཨ་འགྲོ་མ། དེ་བི་དེ་ཉེ་བོ་རེད། ནང་རེད། དང་པོ་ར། ཉེ་བོ་རེད། དེ་བི་དེ་ལ་ཡོད་ཚོང་རྒྱབ་ས་ལ་མེད་ད། ཚང་མ་ཟ་ཚར་ད་ཚང་མ། མེ་ནི་ཊར། ཉེ་བོ་རེད། ཁ་ཆུ། ཕར་ཚོ། ཁོ་ཚོ་ད་མོན་གྷོར་ཁར་ཇ་འཐུང་ག་ལ་མོན་གྷོར་འགྲོ་གི་རེད་ཟེར་པ་བ་མི་གཉིས་ཀྱིས། འགྲོ་ས་རེད་དཔེ་ཉེ་པོ་འདུག་ཡ། ཉེ་པོ་དཔེ་འདུག་མོན་གྷོར་ད་འགྲོ་ནས་ཅི་འདུག་ཐག་རིང་རེད་དེ་ཚུར་བ། ཡོད་ད། ང་ཚོ་ཡང་ཐག་རིང་པོ་ད་ས་འདི་ནས་འགྲོ་རོགས་འདི་ནས་འདི་མ་འགྲོ་རོགས། ད་ང་ཚོ་འདི་ཁ་ལག་པོ་ར་སྟེར་ཚར་རེད། ར་བུ་མོ། ད་ཅིག་ཟེར་ད་རྨོ་མོ་དང་སྤོ་བོ་ལ་ཨིན་ཊར་བིའུ་ཞིག་ལེན། དེ་ཤི་དེའོ། ཨའི་གི་དེའོ། རྨོ་མོ་མིང་ལ་ག་རེ་རེད། དེའོ་ཡི་མིང་ལ་བཀྲ་ཤིས་སྒྲོལ་མ་རེད། སྤོ་བོ་མིང་ལ་ག་རེ་རེད། སྤོ་བོ་མིང་ལ་རྟ་མགྲིན་སྲི་གནོན་རེད། སྤོ་བོ་ག་རེ་ཟེར་ཡིན་པས་ཁ་ལག་ཁ་ལག་ཟས་ཡིན། ཉ་ཤ་ཟས་ཡིན་པས། ཁ་ལག་ཞིམ་པོ་བྱོས། ཁ་ལག་ཞིམ་པོ་བྱོས། ཐུགས་རྗེ་གནང་ལ། ཐུགས་རྗེ་གནང་། ཨ་ཡ། ད་འདི་སོ་ཨ་ནི་ཐུགས་རྗེ་གནང་། པན་དམར་དེ་དེ། འདི་ཁ་དམར་པོ་ཟ་ཡ་རེད། ཨ་རེ། ཁ་ལག་ཟ་ཚར་འདི་ཟ་ཡ་རེད། ཁ་ལག་ཟ་ཚར་འདི་ཟ་ཡ་རེད་ཟེར་ཏེ། I need to digest. ཅོག་ལེ་ཟ་ཡིན་ན་ཉོ་ཡ། འགྲོ་འགྲོ་འགྲོ། རྨོ་མོ་རྣམ་ཅོ་སྦག་སྦག་ག་འདི་རེད། འདི་ཧི་མ་ལ་ཡན་འདི་ར། ཧི་མ་ལ་ཡན་འདི་ར། ཨ་ལེ། བདུན་འདི། འདི། རྣམ་སྲས་དུ་ཁྲ་མི་ཤེས། ཨེ་རོ་ཟེར། མ་རེད་བའི་ཤོག་གུ་དེ་ནི་སྟོན་ཡས་རེད་རབ་དགའ། ད་ཁ་ལག་ཟ་ཚར་ཡིན། ད་ངས་ཚང་མ་འགྲོ་འགྲོ་ཡ་ཡིན་པ། ད་ལོག་འགྲོ་ཡ་ཡིན། ད་ཡང་སང་ཉིན་ཞོགས་ཀས་ང་བེ་ལ་ཀོ་བི་སྟོན་དགོས་རེད། དེ་ཧེ་བི་ཌ་རའི་ཝར་དེ། ངའི་རྨོ་མོ་སྦག་སྦག་བཏང་གར་ད། ང་རྨོ་མོ་སྦག་ཅི་སི་ཅི་སི། ག་འདི། འདི་ག་ག་རེ། འདི་ག་ཞོན་ཡ་རེད་སྤོ་བོ། སྤོ་བོ་སྦག་སྦག་བཏང་ཡ་རེད། ཨ་ཞང་སྦག་སྦག་བཏང་ལེ་ཡ་ཡ། སྤོ་བོ་ཡ་འདི་མི་ཡ། སྦག་སྦག་བཏང་ཨ། ང་ཚོ་ག་རེ་ནང་སླེབས། ཨ་རོ། ཁེར། Bye, ཚེ་རིང་། ཡོ་bye bye. Bye bye, see you. རྗེས་མ་ལོ་གཅིག་བྱས་ན་མཇལ་ཡོང་། ལ་དྭགས་ལ་ཡོང་ཡ་ར། ཨོ་ཁེ། ཨ་ནི་སྒྲོལ་མ་གི་ག་ས་འདི་ལ། ཅེ་ནལ་ལ། ཅེ་ནལ་ལ། Like, like, share, share, subscribe གནང་རོགས་གནང་། གང་མང་གང་མང་མང་ཅིག་གནང་རོགས་གནང་། Thank you very much. Bye bye. Tata. See you. Love you. I love you. Daddy talk. Daddy talk. རྨོ་མོ་དང་ཚ་བོ་གཉིས་འདྲ་མི་འདྲ་ཅིག་འདུག་རྣམ་སྲས་རྨོ་མོ་ཨོ་ཏེ། འོ་རེད་འོ་རེད། འདི་ལ་སྐྱིད་ཏོག་དཔེ་འདུག་ཨོ། ཡིན་ནའི་འགྲིག་ཕ་ཡི་སྐྱིད་པོ་བྱུང་། སྐྱིད་པོ་དཔེ་བྱུང་། ཁ་ལག་ཞིམ་པོ་བྱུང་། ཁ་ལག་ཐུགས་རྗེ་གནང་། ཌི་ནར་ཐུགས་རྗེ་གནང་། ཐུགས་རྗེ་གནང་། ཚེ་རིང་། རྗེས་མ་ལོ་ཐུག་གོ་ཨ། རྗེས་མ་ལོ་ལ་དྭགས་ཤོག་ཨ། ཐུག་གོ་ཨ། ཡིན་གཅིག་མིན་གཅིག་ཤོག་མ་གཞི་ང་རྩ་ལ། ཡ་བའི། ཨོ། ཨིན་ན་ཚོར་རོ། ཨིན་ན་ལག་པ་འཆང་གི་མ་རེད་ད། ཨིན་ན་འབུ་རེད་ད། ཨིན་ན་ཉ་ཡོད་རེད། ཉ་མང་པོ་ཡོད་རེད། དེ། ཨིན་ན་ཉ་མང་པོ་ཡོད་རེད། ཁོང་ཚོ་ངས་ལབ་དགོས་རོགས། ཁྱོད་རང་རིག་ཤ་ནང་ལ་ཤོག་རོགས། ང་ཀེམ་གསུམ་པ་ལ་སྒུག་དགོས། Bye. That was the heavy driver. ད་ང་ཚོ་འགྲོ་མེད། རྨོ་མོ་འཛུལ་ཡོད་མེད་ག་རེ་ན། དེ་བཞག་གས། ཨེ་ནི་ཅི་ལ། ཨི་ནི་ཨི་ནི་ཨི་ན་གོ་ཤ་ཨི་ན་ཀ་གོ་ཤ། འོ་དེ་འགྲོ་དེ་ག་ཡིན་ད་འགྲོ་ནས། Bye. དེ་དེ་བཞག་གས། དེ་འུ་དེ་ནང་ལོག་མ་ཡིན་ཀ། ཡ་ད་འགྲོ། ཤོག་ཁ་ལག་ཞིམ་པོ་དཔེ་ཞིག་དེ་ན་ཉ་ཡ་ཞིམ་པོ་འདུག་ད་པི་ཇ་ན་ཧེ། Roaming here then. ཨ་རེ་གུ་དུ་ཁྱོད་གུ་དུ་ཁྱོད་ཨ་མ་མཉམ་ཁྱོད། ཏེས་ཁུ་ཏེས་ཁུ་རྣམ་སྲས་དེ། རྣམ་སྲས་ཏེས་ཁུ། འགྲོ་ད་འགྲོ་ད། ལམ་སེ། ང་སྒོ་སུ་རྒྱབ་ལོས། ད་འགྲོ་མ། ཁྱོད་དེ་ཡིན་པ་རེད། འགྲོ་ཡ་ང་ཚོ་འགྲོ། ཁོ་དེ་ཤག་ཨེ་ཁྱོད་མོ་མོ་ཛ་ཛ་ཛ་ཕ་ཅུ་ད་ང་བེ་ཛུ་ལི་ཡ་ཡིན། ཡ་ཚང་མ་ཚེ་རིང་རྒྱུ་ཚང་མ་ད་མོན་གྷོ་བའི་ཚེ་རིང་ཚང་མ། ད་བྱེ་མ་ཡང་མི་ཚེ་རིང་པོ་བྱུང་ན་ཨན་ལེ་གོ་ཡང་གོ་ནས་མོན་གྷོ་ལ། ད་དེ་རིང་ཡ་རྣམ་སྲས་ལ་ཉིན་མོ་འདི་ཅི་བྱེད་ཞྭ་མོ། ཞྭ་མོ་སྙིང་རྗེ་ལེ་ཁྱེད། རྣམ་སྲས། ལྷ་མོ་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 ག་བ་འཕུར་གྱི། ཅི་འདུག་བ། མོ་འབུ་གྲོག་མ་ཏོལ་ཏོལ་ཞིག་ངུར་ད། ཝེ། ངའི་ག་ཅི་ཨི་ཏེ། ཕར་སོང་ད་རབ་ག་ད་འགྲིག་སོང་། ཅི་རབ་ག་བཀྲ་ཤིས་བདེ་ལེགས་ཡ། ད་ལམ་ནས་ལྕགས་པོ་གནང་རོགས་གནང་། སྙིང་རྗེ། ཨ་ནི། ཡ་ཨོའི་མེ་ཏོག་ཕུ་གུ་འདི་ད་ག་ཅིག་ཀུན་ཅུ། ཁྱེད་རང་མི་ཚེ་ཁོ་རང་ཨེ་འདྲ་ཨེ་འདྲ་བྱེད་དེ། ག་འདྲེ་ག་འདྲེ། ཨེ་འདྲ་ཨེ་འདྲ་ཨེ་འདྲ། ཅི་ཡིན་ན་མ་ཅི་མ་འདྲ་མ་ཁྲ་མ་འདྲ་ཨེ་ཁྲ་མ། ཡ་ཚེ་རིང་བླ་མེད་མཆོག་ཚེ་རིང་། པ་པ་ཚེ་རིང་ཟེར་ད། ཚེ་རིང་ཚེ་རིང་། སློབ་སྦྱོང་ཡག་པོ་སྦྱང་ཨ། ལོ། ཡི་གེ་ཡག་པོ་སྦྱང་ལོ། ཨ་ནི་རྗེས་ལ་རྨོ་མོ་ཁོང་བཏང་ཤོག་ཨ། རྨོ་མིང་ལ་ག་རེ། རྨོ་མིང་ལ་ག་རེ། རྨོ་མོ་བཀྲ་ཤིས་ག་རེ། རྨོ་མོ་བཀྲ་ཤིས་སྒྲོལ་མ་རེད། ཡ་ཨ་ནི་ཆེ་ཆེ་སྒྲོན་སྒོར་མོ་1000། ངན་པ། ཁྱེད་ཚོ་པུ་ར་ངན་པ་ཟ་ལབ་སོང་ད། མ་ར་མ་རེད། ལོ། ཨ་ནི་ལ་ད་ཁ་ལོ་རྨོ་མོ་རེད། རབ་དཀར་གྱི་རྨོ་མོ་འགྲོ། རབ་དཀར་གྱི་རྨོ་མོ་རེད་ད། ཁྱེད་ཚོ་ཚང་མ་ཕ་མ་ཚང་མ་ལམ་ཁ་ལ། ཇ་འཐུང་ལ་སོང་ཨ། ཇ་འཐུང་། ཐུགས་རྗེ་གནང་། རྨོ་མོ་ཐུགས་རྗེ་གནང་། རྨོ་མོ་ཐུགས་རྗེ་གནང་ཟེར་མ་ར་མ་ཤེས། སྒོར་མོ་1་གཅིག་གི་ཇ་འཐུང་དགོས་རེད། རབ་དཀར་ལ་ཁ་གནང་དེ་སྐྱིད་པོ་དེ། རྣམ་སྲས་ན་རི་ཡལ་པ་ནི་བཏུང་དུ་འདུག་ག་རྣམ་སྲས་ན་རི་ཡལ་པ་ནི་བཏུང་འདུག་ག་རབ་དཀར་རྣམ་རྒྱལ་དང་། ཅིབ་སི་གས་མི་འདུག་དེ་ལ་ནི། ཡ་མ་རེད། ལོ་ཀལ་ཅིབ་སི་རེད་པ། ཅིབ་སི། ཕའི་འདུག་ཝེ་ལེས། ལེས་ཧའོ་སུ་ཇི་མི་འདུག་ར་པ་སོ་ནས། ཧོ་ནི། ང་ས་ཀྱི། ང་ལྗང་གུ་ཆི། སོང་ལེས་སོང་། ན་པིང་ཀ་ལར་ཨ་ཀ་ཤིས། ན་པིང་ཀ་ལར་ཆི། གཟུགས་པོ་བཀྲུ་ནས་ཡིན་ནོ། ནམ་ཚེ་གཟུགས་པོ་བཀྲུ་ནས། འདི་ད་ད་འདི་ཅོ་བིའུ་ད་ད་ཅེ། འདི་ཅོ་བིའུ་ད་ད་ཅེ། མ་གར་མ་ཆི་ཡོད་རེད་དེ་ན་མ་གར་མ་ཆི། ཆུ་སྲིན། ད་ང་ཚོ་ཁ་ལག་ཞིག་ཟ་ལེ་པ། དགོང་དག་ད་འདི་ལ་སྙིང་རྗེ་ཟེར། གློག་འབར་གི་ར། ཡ་ད་ཆུ་ཚོད་5་དང་6་པ་ཟིན་འདུག་ཡ། གྲོད་པ་ཆེན་པོ་སྐར་མ་10་འདུག་བེ་ལ་ཀོ་བི་སླེབས་སོང་། འགྲོ་འགྲོ་འགྲོ། ཤོག་འགྲོ་ཨ་ཕ་དང་།